འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེབས་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་224དེ་ཅིག་ཟེར་ནས་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་224གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནས་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེབས་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད། ཡང་མ་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ཡང་དེ་དེ་རེད་དེ་ད་གནད་དོན་གལ་ཆེ་བོ་ཞིག་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ག་རེ་སྐོར་ལ་བཤད་ན། ད་དེ་ད་ལྟ་དེ་རིང་འདུག་བ། ད་ལྟ་ང་ཚོ་སྤྱི་ཟླ་11གི་ཚེས་14ཡང་མིན་ན་གཟའ་ཟླ་བ་རེད་བ། འོ་དེ་གི་ནང་ལ་ཨ་ནི་ད་ལྟ་ང་ཚོ་ད་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ད་ལྟ་ཨིན་ཌོ་ནེ་ཤི་ཡའི་ནང་ལ་ཨ་ནི་ད་ལྟ་ང་ཚོ་ཨ་རི་གི་སྲིད་འཛིན་བྷའི་ཌེན་དང་ཨ་ནི་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ག་ད་དེ་འདྲ་གི་མི་སྒེར་དང་སྒེར་གྱི་དེར་ཐུག་པའི་དེ་རིགས་ཀྱི་ད་གནས་ཚུལ་ད་ལྟའི་ཆ་ལ་ཡོང་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེའི་སྐོར་ལ་ཅིག་བཤད་ན་བསམས་སོང་། ད་རྡོག་རྡོག་ག་རེ་བཤད་ལབ་ན། ཨ་ནི་ད་ད་ལན་དེ་ད་བྷའི་ཌེན་དང་ཨ་ནི་ཞི་ཅིན་ཕིང་དེ་ཨ་ནི་མི་སྒེར་དང་སྒེར་ཐུག་བྱས་ཨ་ནི་ཁོ་གཉིས་ཀྱི་དེ་རིགས་ཀྱི་ད་གནད་དོན་གལ་ཆེ་བོ་ག་རེ་ག་རེ་སྒང་ལ་ཁོ་ཚོ་གིས་ད་གྲོས་མོལ་བྱས་རེད། ཡང་མ་གནད་དོན་གལ་ཆེ་བོ་ག་རེ་སྒང་ལ་ཁོ་གཉིས་ཏིག་ད་ཐག་བཅད་དེ་ལ་ད་ག་ལ་ཡོང་ཡ་ཡིན་ན་ཡང་མ་མཉམ་རུབ་ཐོག་ནས་ལས་ཀ་དེ་བྱེད་ས་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་བཤད་ཡ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕེབས་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་ད་ལྟ་ང་ཚོ་ག་རེ་ཟ་དེ་བརྙན་ཐུང་གི་གནད་དོན་དང་པོ་ནང་ལ་ཨ་ནི་ད་དེ་རིང་ང་ཚོ་ནམ་རྒྱུན་ལས་ད་ལྟ་ང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་དམིགས་བསལ་ཞིག་དེ་རིང་གི་ལྟ་ག་འགྲོ་མི་འདུག་བ། ད་སྤྱིར་བཏང་གང་ལྟར་ད་ལྟའི་ཆ་ལ་ཕེབས་ཁོ་གཉིས་གང་ལྟར་ད་ཉི་མ་ཉི་མ་ལ་འཛིང་ཡས་ཡིན་ན་ཡང་མ་ཕ་ཉི་མ་ཉི་མ་ལ་དེ་འདྲ་གི་གནས་ཚུལ་གསར་བ་དང་ཨ་ནི་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཞིག་ད་གང་ལྟར་སླེབས་ཀྱི་རེད་བ། ད་ཡིན་ན་དེ་རིང་ད་ལྟ་ང་ཚོ་བརྙན་ཐུང་ནང་ལ་ཨ་ནི་ད་དེ་ཚོ་སྐོར་ལ་དམིགས་བསལ་ཅིག་གི་བཤད་མི་རེད་བ། ད་ཡིན་ན་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་ནང་ལ་ཨ་ནི་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་དེ་དེ་འདྲ་གི་གནད་དོན་གལ་ཆེ་ག་རེ་སྐོར་ལ་སྐད་ཆ་བཤད་ཡིན་ལབ་ན། ད་འདི་ད་ལྟ་དེང་སང་ཉེ་ཆར་རང་ད་ལྟ་ཡུཀ་རེན་གྱི་དེ་འདྲ་གི་གྲོང་ཁྱེར་གལ་ཆེ་བོ་དེ་ད་ཁེར་སོན་ནི་ཨ་ནི་ད་ག་ད་ར་ཤི་ཡའི་དམག་མི་ཕྱིར་འཐེན་བྱས་ཡིན་ན་རེད། ཡང་དེ་ནང་ར་ཤི་ཡའི་དམག་མི་ལ་ཕམ་ཁ་ཤུགས་ཆེ་བོ་ཞིག་རག་སོང་ཨ། འོ་དེ་ཕམ་ཁ་རག་ཡ་དང་ཡང་མ་དེ་གི་ཕྱིར་འཐེན་བྱས་དེ་གི་ཁྲོད་ནས་ཨ་ནི་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དཀའ་ངལ་ག་རེ་འཕྲད་རེད། ད་དཀའ་ངལ་ལབ་དགོས་སུ་རྡོག་རྡོག་ཤོད་ན་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་རྐུབ་བཀྱག་དེ་ལ་ཉེན་ཁ་ཞིག་སླེབས་ཡས་རེད་སླེབས་ཡས་མ་རེད། ཡང་མིན་ན་ཕར་སྡུག་ས་ཤོད་ན་ཨ་ནི་པུ་ཏིན་གྱི་སྲོག་ལ་ཡང་དེ་རིགས་ཀྱི་ཉེན་ཁ་ཞིག་ཡོང་གི་རེད་ཡོང་གི་མེད་ལབ་མཁན་ཅིག་སྐོར་ལ་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། ཨ་ནི་ཡང་དེ་དམིགས་བསལ་བཤད་ཀྱི་གནད་འགག་ཞིག་ག་པར་ཐུག་འདུག་ལབ་ན་ཨ་ནི་ད་ད་ལྟའི་ཆར་ད་ལྟ་ང་ཚོ་ཏིག་ཙམ་ད་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། ཡང་མ་དེ་རིགས་ཀྱི་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་མང་པོ་ཅིག་ཨ་ནི་ད་དེའི་སྐོར་ལ་བསམ་ཚུལ་ཞེ་པོ་སླེབས་ཀྱི་རེད། ད་བསམ་ཚུལ་ག་རེ་སླེབས་རེད་ཟེར་ན་ཨ་ནི་ད་ད་ལྟའི་ཆར་100%ཨ་ནི་པུ་ཏིན་གྱི་རྐུབ་བཀྱག་ཡིན་ན་རེད། ཡང་མ་དེ་རིགས་ཀྱི་པུ་ཏིན་ལ་གང་ལྟར་ཉེན་ཁ་ཞིག་སླེབས་ཡོད་རེད། དཔེར་ན་དེ་ཉེན་ཁ་སླེབས་པ་དེ་ཡང་ད་ད་ལྟའི་ཆར་གང་ལྟར་པུ་ཏིན་གྱི་ངོས་ནས་ཨ་ནི་ད་གང་ལྟར་ཁེར་སོན་དེ་རིགས་ར་ཤི་ཡའི་དམག་མི་ཕྱིར་འཐེན་བྱས་ཡིན་ན་རེད། ཡང་མ་ད་ལྟ་ར་ཤི་ཡའི་དམག་མི་ལ་ཕམ་ཁ་རག་ཡ་ཡི་དེང་གི་ད་ནོར་འཁྲུལ་ལ་འོར་ཡང་མ་དེ་གི་ཁ་གཡོག་ས་འགྲོ་དུས་ཨ་ནི་ད་ལྟ་ར་ཤི་ཡ་དང་བདེ་སྲུང་གི་བཀའ་བློན་དེ་འདྲ་སར་གི་ཤོ་ཡི་གུ་དང་དེ་ད་ལྟ་དམག་དཔོན་གསར་པ་བདམས་རེད་བ། འོ་ཁོ་ཚོ་ལ་ཕར་ཁ་གཡོག་པའི་འགྲོ། ཡང་མ་ན་པུ་ཏིན་ཁོ་རང་ཏིག་དེ་ནི་བར་ཐག་རིང་པོ་བཞག་དེ་རིགས་ཀྱི་ཅིག་དེ་འདྲ་བྱེད་ཀྱི་འདུག་ར་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆར་100%ཨ་ནི་པུ་ཏིན་ལ་དཀའ་ངལ་ཞིག་སླེབས་ཀྱི་ཡོད་རེད་ཟེར་དེ་འདྲའི་གང་ལྟར་ད་བསམ་ཚུལ་དེ་འདྲ་ཅིག་སླེབས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་ནང་ལ་ཨ་ནི་ད་དེའི་སྐོར་ལ་དམིགས་སུ་བཀར་ནས་ཅིག་བཤད་ན་ཅིག་བསམ་སོང་བ། དེ་བྱས་ན་ད་དང་པོ་དེ་ལ་ད་ང་ཚོ་ག་རེ་ཟེར་ད་དེ་ད་ལན་དེ་འདྲ་ཁེར་སོན་དེ་ར་ཤི་ཡའི་དམག་མི་ཕྱིར་འཐེན་བྱས་དང་ཨ་ནི་ཕམ་ཁ་རག་དེ་ལ་བརྟེན་བྱས་ཨ་ནི་པུ་ཏིན་ལ་དཀའ་ངལ་ཡིན་ན་རེད། ཡང་ན་པུ་ཏིན་ལ་ཉེན་ཁ་ག་རེ་ཅིག་འཕྲད་ཀྱི་རེད་ལབ་མཁན་དེ་སྐོར་ལ་མགོ་མ་ཟིན་ངེས་ལ་ད་དང་པོ་ང་ཚོ་ག་རེ་ཞིག་འགོ་ཚུགས་འདུག་ལབ་ན། ཨ་ནི་ད་ད་ལྟ་ང་ཚོ་ཁེར་སོན་ལབ་མཁན་གྱི་ས་ཁུལ་དེ་ཨ་ནི་ད་དེ་འདྲའི་གལ་ཆེ་ག་རེ་ཆགས་ཡོད་རེད་ཟེར་ཤོག་ཨ། ཡང་མིན་ན་ཨ་ནི་ཁེར་སོན་ནང་ལ་ཨ་ནི་ཁ་སང་གི་མ་ར་ཤི་ཡའི་དམག་མི་དེ་ཚོ་ག་རེ་ཅིག་འདི་ནང་སླེབས་ཡོད་རེད་ཟེར། ཡང་མིན་ན་ཁེར་སོན་ཟ་དགོས་ཀྱི་དམིགས་ཡུལ་དང་ཨ་ནི་འཆར་གཞི་ག་རེ་ག་རེ་ཡོད་རེད་ཟེར། དཔེར་ན་ཆ་བཞག་པ་ན་ཨ་ནི་ཡུཀ་རེན་ལྷོ་ནང་ལ་ཡོད་ས་ཁུལ་ད་ག་ལ་ག་ཚ་མིན་ན་ནི་ག་རེ་བྱས་ནས་ར་ཤི་ཡའི་ངོས་ནས་ཁེར་སོན་ལབ་མཁན་དེ་ཟ་ཡ་རེད་ལབ་མཁན་དེ་སྐོར་ལ་ཅིག་ང་ཚོ་མགོ་ཚོས་ན་ཟེར་བ། ཨ་ནི་དེ་ཚོ་ཅིག་མགོ་ཚོས་པ་ན་ཨ་ནི་གཞི་ནས་ཨ་ནི་ད་ད་ལྟའི་ཆར་ཁེར་སོན་དེ་ཕར་ཡུཀ་རེན་ལ་ཤོར་ཡ་ཡིན་ན་རེད། ཡང་མིན་ན་དེ་ནི་ཕམ་ཁ་རག་དེ་ཨ་ནི་ག་ཚོད་ཀྱི་ཞེད་སྣང་ཚ་བོ་ཞིག་དང་ཨ་ནི་ད་དེའི་གྱོང་གུན་ག་ཚོད་ཡིན་མིན་དེ་ཨ་ནི་ག་ལེ་ག་ལ་གང་འཚམ་གསལ་བོ་གོ་ཟེར་བ། ཨ་ནི་དམིགས་བསལ་དེ་གི་གྱོང་གུན་དེ་ལ་བརྟེན་བྱས་ཨ་ནི་ཡང་ད་ལྟའི་ཆར་པུ་ཏིན་ལ་ཡང་དཀའ་ངལ་ག་རེ་ཞིག་འཕྲད་ཀྱི་འདུག་ལབ་མཁན་དེ་ག་ལ་གང་འཚམ་གསལ་བོ་ཞིག་གོ་ཚོད་སོང་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་དེ་ལ་ང་ཚོ་དེ་འདྲ་ ཡུཀ་རེན་ལྷོ་གི་དེ་རིགས་ཀྱི་ས་ཁུལ་ཡིན་ན་རེད། ཡང་མིན་གྲོང་ཁྱེར་ཁེར་སོན་ལབ་མཁན་དེ་ཨ་ནི་ག་ཚད་གལ་ཆེ་བ་ཡིན་མིན་སྐོར་ལ་ཅིག་ལྟ་ག་འགྲོ་ཡིན་ད་རུ་བ། དེ་བྱས་ད་གང་ལྟར་ཕེ་ད་ང་ཚོ་ག་རེ་ཟེར་ན་དེ་ཡུཀ་རེན་གྱི་ད་ལྟ་གྲོང་ཁྱེར་ཁེར་སོན་ལབ་མཁན་དེ་ཨ་ནི་ད་ང་ཚོ་ས་ཆའི་ཆགས་སྟངས་སྒང་ནས་ཡིན་ན་ཡང་མིན་ས་ཆ་རྒྱ་ཆེ་ཆུང་སྒང་ནས་བཤད་པ་ན་ཨ་ནི་ད་དེ་ས་ཆ་ཆེ་བོ་ཡིན་པ་དེ་ས་ཆ་ག་ལོ་ད་དེ་རྒྱ་ཆེ་བོ་ར་ཞིག་གང་ལྟར་ཆགས་བསྡད་འདུག་བ། ད་དེ་ཡང་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་འདི་ད་ང་དཔེར་ན་ཆ་ང་ཚོ་བོད་འདྲ་བོ་ཆ་བཞག་པ་ན་ཨ་ནི་ང་ཚོ་བོད་ནང་ལ་ས་ཁུལ་འདྲ་མ་འདྲ་མང་པོ་ཞེ་པོ་ཡོད་རེད་བ། དཔེར་ན་ཁ་ཤས་ཆུང་ཆུང་དེ་འདྲ་ཡོད་རེད། ཁ་ཤས་ཆེ་བོ་དེ་འདྲ་ཡོད་རེད་བ། དཔེར་ན་ཆ་བཞག་པ་ན་ལྷོ་ཁ་འདྲ་བོ་དང་གཞིས་ཀ་རྩེ་འདྲ་བོ་དང་ཨ་ནི་ང་ཚོ་ཨ་མདོ་ཚོ་ལ་དེ་འདྲ་སི་ཊེཊ་ད་མང་པོ་ཞེ་པོ་ཡོད་རེད་བ། འོ་དེའི་ནང་ནས་ས་ཁུལ་ཁ་ཤས་ཆུང་ཆུང་ཡོད་རེད། ཡིན་ན་ས་ཁུལ་ཁ་ཤས་དཔེ་ཆེ་བོ་ཡོད། དཔེ་གལ་ཆེ་བོ་དེ་ཆགས་ཡོད་རེད་བ། འོ་དེ་ནང་ལྟར་གྱི་དེ་ལྟ་ཁེར་སོན་ལབ་མཁན་དེ་ས་ཆ་དཔེ་རྒྱ་ཆེ་བོ། ཨ་ནི་ས་ཆ་དཔེ་དེ་ང་ཚོ་ག་ལོ་ད་ཨིན་ཇི་སྐད་བཤད་ན་སེན་ཊར་ལབ་རེད་བ། ཡང་མིན་ན་དཀྱིལ་མ་འདྲ་དཔེ་གལ་ཆེ་བོ་ཡོད་རེད། ད་ང་ཚོ་ཡུཀ་རེན་ལྷོ་ནང་ལ་རེད་བ། ད་ང་ཚོ་དཔེར་ན་ཨིན་ཇི་སྐད་བཤད་ན་པོ་རི་ཝིན་སི་ལབ་ཡོད་ད། དེའི་ས་ཁུལ་དེ་རེད་བ། ད་པོ་རི་ཝིན་སི་ལབ་ཡོད་དེའི་ཚིག་དེ་ང་ཚོ་ཕར་ཐད་ཀར་བོད་སྐད་ལ་བསྒྱུར་བ་ཡིན་ན་ད་འདི་འདྲ་ཆགས་ཏེ་ད་ང་ཚོ་ཆོལ་ཁ་གཅིག་འདྲ་ཆགས་འགྲོ་གི་ཡོད་རེད། དཔེར་ན་ང་ཚོ་བོད་པ་ལ་ཕར་ཆ་བཞག་ན། Tibet has three province ལབ་ཡོད་རེད་བ། Three province ལབ་ཡོད་སྐབས་སུ་ཁམས་ཨ་མདོ་དབུས་གཙང་ལབ་རེད་བ། འོ་དེ་འདྲ་བོ་དེ་རིགས་ད་ས་ཆ་ག་ནས་རྒྱ་ཆེ་ཆུང་ཡིན་ན་ཡང་མིན་ན་ད་གང་ལྟར་ས་ཆ་འདི་གི་གལ་གནད་དེ་འདྲ་ཆགས་ཀྱི་ལ་དང་པོ་དེ་ལ་རེད་བ། ད་འདི་གི་ཁེར་སོན་ལབ་མཁན་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་ཉི་མ་དེ་འདྲ་ར་ཤི་ཡའི་ངོས་ནས་དང་པོ་འདིའི་ས་ཆ་དེ་ཟ་ཐུབ་སྐབས་སུ་ཨ་ནི་ཁོང་ཚོ་ལ་རྒྱལ་ཁ་ཞེ་པོ་རག་རེད་ལབ་ད། ཁེར་སོན་ཟ་ཐུབ་སྐབས་སུ་འོ་ག་ད་ལྟ་ངས་ལ་བཤད་པ་རང་ད་གི་འདི་ཁེར་སོན་ལབ་མཁན་འདི་ས་ཆ་ག་ནས་དཔེ་རྒྱ་ཆེ་བོ་ཡིན་པ། ཨ་ནི་དམིགས་བསལ་འདི་ཡུཀ་རེན་ལྷོ་ནང་ལ་དཔེ་འདི་ཏིག་ཙམ་ད་སེན་ཊར་འདྲ་ཆགས་ཡིན་ལབ་པ། འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་ཉི་མ་དེ་འདྲ་ར་ཤི་ཡའི་ངོས་ནས་དེ་དང་པོ་ཟ་ཐུབ་སྐབས་སུ་ཨ་ནི་རྒྱལ་ཁ་ཞེ་པོ་ཞིག་ལེན་ལ་རེད་བ། འོ་དེ་འདྲ་སོང་ཙང་ད་འདི་དང་པོ་དེ་ལ་ག་རེ་ཟེར་ན་ཨ་ནི་དེ་ས་ཆ་རྒྱ་ཆེ་ཆུང་དང་ཨ་ནི་ད་འདི་ག་ཚད་གལ་ཆེ་བོ་མིན་དེ་ཅིག་ཆགས་བསྡད་རེད་བ། དེ་ཆ་ད་གཉིས་པ་དེ་ལ་གལ་ཆེ་བོ་ག་རེ་བྱས་ལབ་ན། ཨ་ནི་གལ་སྲིད་ཁེར་སོན་དེ་ད་ལྟ་ད་ར་ཤི་ཡ་དང་ཡུཀ་རེན་སུ་གཅིག་གིས་ཟ་ཐུབ་པ་ན་དེ་ཐད་ཀར་དེ་ད་ང་ཚོ་ད་ཡུཀ་རེན་ལྷོ་ནང་ལ་དེ་ད་ཁྲི་མི་ཡ་ཡོད་བ། འོ་ཁྲི་མི་ཡ་ལ་མ་ད་གང་ལྟར་ད་ང་ཚོ་ལམ་པ་ཡིན་ན་ཡང་མིན་གང་ཅིའི་ཐད་ནས་ཁོ་འགྲོ་བདེ་བོ་ཞེ་པོ་ཆགས་འདུག་ལབ་ད། ད་དེ་ཡང་ཅི་ད་ང་ཚོ་ད་ས་བཀྲ་ལ་བལྟས་ན་མགོ་ཚོས་རོ་བ། དེ་ད་ག་རེ་ཟེར་ན་ཁྲི་མི་ཡའི་སྒང་ད་ག་རང་ལ་ཨ་ནི་ཁེར་སོན་དུ་སླེབས་བསྡད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་འདིའི་ས་ཁུལ་དེ་ད་ཁེར་སོན་དེ་ཕར་ཡུཀ་རེན་ལ་ཅིག་ཤོར་བའི་སྐབས་སུ་ཨ་ནི་ད་དེའི་ཐད་ཀར་ད་ཁྲི་མི་ཡ་ལ་གང་སླེབས་བསྡད་ཀྱི་ཡོད་རེད། ད་འདི་ག་རེ་ཟེར་ན་ད་ལྟའི་ཆར་ལ་ཁྲི་མི་ཡ་ལ་ཡོད་དེ་ར་ཤི་ཡས་ཟིན་བསྡད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ཡུཀ་རེན་དམག་མི་ངོས་ནས་ཁེར་སོན་ཟ་བྱས་ཟ་ཚར་རྗེས་ལ་དེ་རིང་མར་ཡོང་རྗེས་ཁྲི་མི་ཡ་ཟ་ཡ་ཉེན་ཁ་ཡོད་རེད་བ། ད་འདི་ཉེན་ཁ་ཡོད་དམ་མེད་ལྟ་ལ་འདི་ག་འདྲ་རེད་ཟེར་ན། དེ་ལྟར་ང་ཚོ་ཁེར་སོན་དང་འདི་འགྲམ་དུ་ལ་རྒྱུག་ཆུ་གལ་ཆེ་བོ་ཞིག་འདུག་ང་ཚོ་ཨིན་ཇི་སྐད་ཆ་རི་ཝར་ལབ་རེད་བ། དེ་ལྟར་དེ་ནི་པུ་རོ་རི་ཝར་ལབ་མཁན་རེད་བ། འོ་དེ་རྒྱུག་ཆུ་དེ་མར་བརྒལ་ནས་ཅིག་ད་ལྟ་ག་རེ་ཟེར་ཁེར་སོན་ལབ་མཁན་དེ་རྒྱུག་ཆུ་དེ་གི་བྱང་ལ་ཡོད་རེད། ད་ང་ཚོ་བྱང་མ་རེད་ནུབ་ལ་ཡོད་རེད་བ། འོ་ད་ལྟ་ཡུཀ་རེན་དམག་མི་ཚང་མ་ནུབ་ལ་སླེབས་ཚར་རེད་བ། ཨ་ནི་དེའི་ཕྱིན་ཡུཀ་རེན་དམག་མི་ནུབ་དེ་ནས་བརྒལ་བྱས་ད་ཆུ་དེ་བརྒལ་ནས་མར་སླེབས་པ་ཡིན་ན་ད་རྒྱུག་ཆུ་དེ་གི་དེ་ལས་ང་ཚོ་ག་རེ་ཟེར་ཤར་ལ་སླེབས་ཀྱི་རེད། ད་ཨིསི་རི་ཝར་སླེབས་དེ་རེད་བ། ཨ་ནི་དེ་སླེབས་སྐབས་སུ་ཨ་ནི་དེ་ནས་མར་ཐད་ཀར་ད་མར་ག་རེ་ཟེར་ང་ཚོ་དེ་ཁྲི་མི་ཡ་ལ་སླེབས་ཆོག་ཆོག་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཁེར་སོན་དེ་ཕར་ཅིག་ཤོར་རེད་དེ་དང་པོ་དེ་ལ་ཁྲི་མི་ཡ་ལ་ད་དཀའ་ངལ་ཞེ་པོ་ཅིག་འཕྲད་ཡ་ཅིག་ཆགས་བསྡད་ཡོད་རེད་བ། ད་གནད་འགག་གཉིས་པ་དེ་ཆགས་རེད་བ། ཨ་ནི་གནད་འགག་གསུམ་པ་དེ་ག་རེ་བྱས་ལབ་ན། ད་དེ་འདྲ་ག་རེ་ཟེར་ང་ཚོ་འདི་ཁེར་སོན་ཟ་ཚར་རྗེས་ལ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ད་ག་རེ་ཟ་ཡ་གི་ཉེན་ཁ་ལབ་ན། ད་ད་ལྟ་ང་ཚོ་འདི་ག་རེ་ཟེར་འདི་ཁྲི་མི་ཡན་པན་ཁྲི་མི་ཡ་ཀོ་རི་ཌོར་ལབ་མཁན་ཞིག་འདུག་བ། ཁྲི་མི་ཡ་ཀོ་རི་ཌོར་ལབ་འདུག་བ། ད་དུང་ང་ཚོ་ད་ཨིན་ཇི་སྐད་ལབ་བ། ཀོ་རི་ཌོར་ལབ་ན་ད་ལམ་ཁ་འདྲ་གལ་ཆེ་བོ་ཞེ་པོ་ཆགས་བསྡད་ཀྱི་རེད་བ། ཨ་ནི་ད་དེའི་ལམ་ཁ་དེ་ཡང་ད་ག་བ་ལབ་ན་ད་ལྟ་ཁྲི་མི་ཡ་ནང་ད་ཁྲི་མི་ཡ་ནང་རྒྱུག་ཆུ་འདུག་བ། འོ་དེའི་རྒྱུག་ཆུ་དེ་གི་ཤར་དེ་ལ་ཡོད་རེད་བ། འོ་དེ་གི་ལམ་པ་དེ་ན་ཡང་མ་དེ་གི་ས་ཆ་དེ་གལ་ཆེ་བོ་ག་རེ་བྱས་ལབ་ན། ཨ་ནི་དེའི་ས་ཆ་དེ་གི་དེ་ད་འོ་དེ་ད་ག་ད་ག་ས་ང་ཚོ་དེ་འོག་ལ་ཡོད་དེ་ད་རྒྱུག་ཆུ་དེ་འོག་ད་ཡོད་རྒྱུ་དེ་ད་ཁྲི་མི་ཡ་རེད་བ། ཁྲི་མི་ཡ་དང་ཨ་ནི་དེའི་སྒང་ལ་ཡོད་རྒྱུ་དེ་ད་ཌོན་བཱས་ལབ་མཁན་རེད་བ། ས་ཁུལ་འོ་དེ་གཉིས་ལ་ཕར་ཁྲིད་ཐུབ་པའི་ད་ལམ་པ་ལ་འོ་དེ་འདྲ་གལ་ཆེ་ཞེ་པོ་ཆགས་བསྡད་ཡོད་ལ། དེ་ད་ལྟ་དེ་ཁྲི་མི་ཡ་ཀོ་རི་ཌོར་ལབ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་དེའི་རྒྱུག་ཆུ་དེ་བརྒལ་རྗེས་ཨ་ནི་དེའི་ལམ་པ་དེ་དེའི་ས་ཆ་དེ་ཅིག་ཟ་ཚར་ན་ད་དེ་ར་ཤི་ཡ་ལ་ཞེ་པོ་གྱོང་རག་ཚར་རེད་ད། ད་གྱོང་ག་རེ་ལབ་ན་ཨ་ནི་ད་ད་ལྟ་ར་ཤི་ཡའི་ངོས་ནས་ཟ་ས་རྒྱུ་ད་2014་ལ་ཟ་ས་རྒྱུ་དེ་རིགས་ས་ཁུལ་ཁྲི་མི་ཡ་དང་ཨ་ནི་ད་ད་ལྟ་ཟ་དང་ཟ་བཞིན་པའི་ས་ཁུལ་ཌོན་བཱས་གཉིས་ལ་ཁྲིད་ཐུབ་མཁན་དེ་ད་བཀག་ཚར་ད། དེ་བཀག་ཡི་སྐབས་སུ་ཨ་ནི་ཕར་མཚོན་ཆ་དབོར་འདྲེན་བྱེད་ཡ་རེད། ཡང་མ་སྤྱིར་བཏང་གི་ད་ང་ཚོ་དམག་མི་ལ་འགྱེད་དང་ག་ད་མང་པོ་ཞེ་པོ་ཅིག་བཏང་ཡོད་རེད་བ། དེ་ཚོ་ཚང་མ་ཡུཀ་རེན་གྱིས་བཀག་ཐུབ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཁེར་སོན་ཤོར་ཡ་གི་ཉེན་ཁ་ཅིག་ད་དེ་ནས་སླེབས་བསྡད་ཡོད་ལ་ད་རེད་བ། དཔེར་ན་འདི་གི་ས་ཆ་འདི་དང་ཤོར་ཡ་གི་ད་དཀའ་ངལ་དང་ཡང་མ་དེ་ཉེན་ཁ་ཡོད་དམ་མེད་ལྟ་ལ་དེ། དེ་ཉེན་ཁ་ཡོད་པ་དེ་ག་འདྲ་བྱས་ལབ་ན། ཨ་ནི་ཁ་སང་ཉི་མ་དེ་འདྲ་ར་ཤི་ཡ་དམག་མི་དེ་ཨ་ནི་དེ་རྒྱུག་ཆུ་དེ་དེ་འདྲ་ རྒས་བྱས་ཕར་ཕྱིར་འཐེན་བྱེད་སྐབས་སུ་ཨ་ནི་རྒྱུག་ཆུ་དེ་ལ་ཡིན་རྒྱུ་གི་ཟམ་པ་ག་ཚོད་ཁོ་ཚོ་གཏོར་ཚར་འདུག་ཟམ་པ་དེང་གཏོར་ཚར་ཤག་ལབ་རེད། ཟམ་པ་དེང་ཨ་ནི་ཆུ་མཛོད་ཅིག་ང་ཚོ་ཌེམ་ལབ་དགོས་རེད། དེ་འདྲ་ཚང་མ་གཏོར་རེད་བ། དེ་ཚོ་གཏོར་བའི་གི་རྒྱུ་མཚན་ག་རེ་ཟེར་ན་ཨ་ནི་ཡུཀ་རེན་དམག་མི་དེ་རྒྱུག་ཆུ་དེ་དང་བརྒལ་ནས་ཡོང་བའི་ཉེན་ཁ་ཡོད་རེད་བ། ཨ་ནི་དེ་ནི་བརྒལ་ནས་ད་ཡོང་བའི་ཉེན་ཁ་དེ་ཡོང་བའི་ཡིན་པར་དེ་རྒྱུག་ཆུ་དེ་བརྒལ་ནས་སླེབས་རེད་བ། འོ་དེ་མ་ཡོང་བ་ཆེད་དུ་ཨ་ནི་ད་ཁོ་ཚོ་ཚང་མ་གཏོར་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཁེར་སོང་གསོ་ཡས་ཀྱི་ཉེན་ཁ་ཡིན་ན་ཡང་མིན་ན་གལ་ཆེ་བའི་གནད་འགག་ཅིག་དེ་ཆགས་འདུག་བ། དེ་ཆགས་ད་ང་ཚོ་བཞི་པ་དེ་ག་རེ་བྱས་ལབ་ན། ད་དེ་ད་ལྟ་འདིར་ང་ཚོ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་རྟག་པར་གྱིན་ལབ་དེ་ད་དེ་ཁོ་ག་རེ་ལབ་རེད་ཟེར་ན། ཨ་ནི་ད་ལྟ་ང་ཚོ་ད་ལྟ་ཡུཀ་རེན་ནང་ལ་ཡོད་རྒྱུ་ད་ལྟ་ཡུཀ་རེན་ནང་ལ་ཡོད་རྒྱུ་ར་ཤི་ཡའི་སྐད་རྒྱག་མཁན་ཨ་ནི་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་ད་ལྟ་མོལ་དོ་ཝ་ཡོད་བ། འོ་དེའི་ནང་དེར་ར་ཤི་ཡའི་སྐད་རྒྱག་མཁན་དེ་ཡོད་བ། དཔེར་ན་དེ་ཚོ་ད་དེའི་མི་རིགས་དང་དེའི་རིགས་དེ་ཚོ་ལ་ད་ལྟ་པུ་ཏིན་ག་རེ་ལབ་ཟེར་ན། ད་ལྟ་དེ་ལ་ཁ་སང་ང་ཚོ་ར་སྐོའི་མིར་འདྲ་ཞིག་ལ་འདུག་རུ་སྐོ་མིར་འདྲ་ཞིག་ལ་དེ་འདུག་བ། འོ་ད་དེ་ཡི་ད་དུང་དེ་ཡི་པུ་ཏིན་སྐད་ཆ་ལ་བྱས་ད་དུང་པུ་ཏིན་ག་རེ་བྱེད་ད་དེ་ལབ་ན། ཨ་ནི་ཁེར་སོང་གི་ཨ་ནི་ཁེར་སོང་དེ་ཚུར་ཡོང་བྱས་ཨོ་ཌེ་ས་ཡོད་བ། ད་དེ་གི་ཡུཀ་རེན་གི་ད་གྲུ་ཁ་ལ་ཡོད་མེད་གྲོང་ཁྱེར་གྱི་ཨོ་ཌེ་ས་རེད་བ། ཨོ་ཌེ་ས་གི་ནི་ཨ་ནི་ཡར་འགྲོ་བྱས་ད་ལྟ་མོལ་དོ་ཝ་རེད་བ། ཨ་ནི་མོལ་དོ་ཝ་ནང་ལ་ད་ལྟ་ཡང་དེ་ར་ཤི་ཡའི་སྐད་རྒྱག་མཁན་དང་ར་ཤི་ཡའི་མི་རིགས་འགྲོ་དེ་ཡང་ཁོ་ཚོ་ས་ཁུལ་ཅིག་ཡོད་བ། ད་ང་ཚོ་ཨིན་ཇི་སྐད་བྱས་ན་ཀྲང་སི་ནི་ཏི་ཡ་ལབ་ཡོད་བ། འོ་དེ་ནང་ལ་ཡོང་བྱས་ཨ་ནི་ད་རྡོག་རྡོག་བྱས་ན་གང་ལྟར་ར་ཤི་ཡའི་སྐད་རྒྱག་མཁན་དང་ས་ཁུལ་དེ་ཚང་མ་ཚུར་ལེན་བྱས་ཨ་ནི་ར་ཤི་ཡ་འོག་ལ་བཅུག་པའི་དེ་འདྲ་གི་ཐབས་ཤེས་བྱེད་ཀྱི་ལམ་པ་འགྲོ་དུས་ཨ་ནི་དེ་ནས་ཁྱེར་འགྲོ་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་འདི་གི་ཐབས་ཤེས་ཡིན་ན་ཡང་མིན་འདི་གི་འཆར་གཞི་དེ་ད་ང་ཚོ་ཨིན་ཇི་སྐད་ཐ་མ་སོང་ཕ་ལོབ་ཆགས། ཕ་ལོབ་ན་ད་འདི་བེད་མེད་པ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁེར་སོང་ཤོར་ཡས་ཀྱི་ད་གྱོང་གུན་ལབ་རེད། ཡང་མིན་ན་ད་ག་ལོ་དཀའ་ངལ་ཞེ་པོ་དེ་འཕྲད་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་དེ་འདྲ་གི་དཀའ་ངལ་དང་ཨ་ནི་ད་དེ་འདྲ་གི་གལ་གནད་ཞིག་ལ་བརྟེན་བྱས་ཨ་ནི་ད་པུ་ཏིན་ལ་གང་ལྟར་ཉེན་ཁ་སླེབས་ཀྱི་ཡོད་རེད། རེད་བ། དཔེར་ན་ཆ་བཞག་ན་ད་ལྟ་ངས་ད་རུང་མགོ་ནས་དེ་བཞི་དེ་མ་ད་གསལ་བོ་ཅིག་གསལ་བཞག་ཡོད་ན། ད་དང་པོ་དེ་ལ་ཨ་ནི་ཁེར་སོང་ཤོར་ཡས་དེ་གིས་ཨ་ནི་ཁྲི་མི་ཡ་ལ་ཉེན་ཁ་ཅིག་འཕྲད་ཀྱི་ཡོད་རེད་བ། ཨ་ནི་གཉིས་པ་དེ་ལ་ཨ་ནི་ཁེར་སོང་ཤོར་ཡས་དེ་གིས་ཨ་ནི་ད་ལྟ་ཁྲི་མི་ཡ་དང་ཌོན་བྷ་སི་གཉིས་བར་ལ་མཐུད་ཐུབ་པའི་དེ་འདྲ་གི་ད་ང་ཚོ་ཁ་ལོ་ད་དེ་ས་ཆ་ལ་ཡང་དེ་འདྲའི་གལ་ཆེ་བོ་ཞིག་ད་ཡུཀ་རེན་དམག་མི་གིས་ཟ་ཡས་ཀྱི་ཉེན་ཁ་ཅིག་སླེབས་བསྡད་འདུག་བ། དེ་བྱས་རེད་བ། ཨ་ནི་གསུམ་པ་དེ་ལ་ཨ་ནི་ད་ལྟ་པུ་ཏིན་ཁོ་རང་ཁ་སང་གི་མ་ནས་འཆར་གཞི་ཡོད་རྒྱུ་དེ་རིང་ང་ཚོ་ག་རེ་ཟ་ད་དེ་ར་ཤི་ཡའི་སྐད་ཀྱི་ནི་ཚང་མ་མཉམ་དུ་གང་ལྟར་ཚུར་ཁ་ལ་ང་ཚོ་ཡི་ཟ་བྱས་ར་ཤི་ཡ་ལ་བཅུག་གི་འཆར་གཞི་འདུག་བ། འོ་དེ་མེད་པ་ཆགས་རེད་བ། འོ་ད་དེ་ཚོ་གང་ལྟར་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཁེར་སོང་ཤོར་བས་དེ་ཨ་ནི་ཡུཀ་རེན་ལ་རྒྱལ་ཁ་ཞེ་པོ་ཅིག་དང་ཨ་ནི་པུ་ཏིན་ལ་གྱོང་གུན་ཡང་མིན་པུ་ཏིན་ལ་གང་ལྟར་ཉེན་ཁ་ཞེ་པོ་ཅིག་རེད། ད་ལྟའི་ཆ་ལ་དེ་འདྲ་ཅིག་གང་ལྟར་ལབ་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། ཡང་མིན་ཆབ་སྲིད་དཔྱད་པ་ཞིག་ནི་ཁོང་ཚོ་གིས་ད་དེ་འདྲ་གི་རྒྱུ་མཚན་དང་དེ་འདྲ་གི་ད་གནད་འགག་ཅིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་པུ་ཏིན་ལ་རྒྱལ་སྤྱི་གི་ཉེན་ཁ་ཡོད་ལབ་རེད། ད་དེ་ཉེན་ཁ་ཡོད་པ་དེ་དང་དེ་ད་ང་ཚོ་ད་དེ་ད་གནས་ཚུལ་དབྱེ་ཞིབ་པ་དང་ཨ་ནི་ཆབ་སྲིད་ལ་དཔྱད་པ་ཞིག་ནི་ཁོང་ཚོ་བཤད་པ་ཙམ་མ་ཡིན་པ་ཨ་ནི་ད་ད་ལྟའི་ཆར་ར་ཤི་ཡའི་ནང་ལོགས་ཡང་ད་གང་ལྟར་ཁ་ལོ་ང་ཚོ་ད་དེ་འདྲ་བས་དེ་ཁ་ལོ་ད་ང་ཚོ་བས་དེ་མིག་མཐོང་ལག་ཟིན་ཐོག་ནས་ཨ་ནི་པུ་ཏིན་ལ་སྐྱོན་བརྗོད་བྱས་རེད། ཡང་མ་ད་དེའི་སྒང་ལ་དེ་འདྲའི་བསམ་ཚུལ་ཤུགས་ཆེ་བོ་ད་སླེབས་ཀྱི་རེད། ད་བསམ་ཚུལ་ག་རེ་རེད་ཟེར་ན་ད་ག་རེ་བྱས་ང་ཚོ་དེ་འདྲ་གི་ཞབས་འདྲེན་དེ་འདྲ་བཞག་གི་རེད། ད་སྤྱིར་བཏང་དམག་དང་མཚོན་ཆ་ག་ནས་ང་ཚོ་ར་ཤི་ཡ་ནས་ཞེ་པོ་ཡིན་ལབ་ཀྱི་རེད་ཟེར་བ། ཡིན་ནའང་ད་ལྟའི་ཆར་ཡིན་ནའང་རེད། ཡང་མ་ད་ལན་ད་ལྟ་ཡུཀ་རེན་གྱི་དམག་དེ་ནང་ལ་ཕམ་ཁ་དེ་འདྲ་མང་པོ་ཁ་ཆེ་རག་གི་རེད། ད་རྦད་དེ་མགོ་ནས་མགོ་ནས་དེ་འདྲ་རྦད་དེ་ཁ་སང་ཉི་མ་དང་པོ་ཞིག་ཀིབ་ནས་རྒྱལ་ས་ཀིབ་ནས་ཕྱིར་འཐེན་བྱེད་དགོས་བྱུང་རེད་བ། ཨ་ནི་དེ་གི་རྗེས་ལ་ཧར་ཀིབ་ནས་ཕྱིར་འཐེན་བྱེད་དགོས་བྱུང་རེད་བ། ཧར་ཀིབ་རེད་བ། ཨ་ནི་ད་དེ་རྗེས་ལ་ད་ལྟའི་ཆར་ཁེར་སོང་ནས་ཕྱིར་འཐེན་བྱེད་དགོས་བྱུང་རེད་བ། འོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲ་གི་དཀའ་ངལ་ཡིན་ན་རེད། ཡང་མ་དེ་འདྲ་གི་ཕམ་ཁ་དེ་ད་ཐེངས་མ་གཅིག་གཉིས་ད་ཨ་ལ་ཡིན་སྲིད་ཀྱི་རེད་བ། ད་དཔེ་མགོ་ནས་མགོ་ནས་འཕྲད་ཡ་དེ་གི་བརྒྱ་ཆ་1་འགྲིག་གི་མི་འདུག་ལབ་ནས་དེ་འདྲ་གི་སྐྱོན་བརྗོད་ཤུགས་ཆེ་བོ་ཞིག་སླེབས་བསྡད་ཀྱི་ཡོད་རེད། ཨ་ནི་དེའི་སྐྱོན་བརྗོད་དེ་ཡང་ད་ཕའི་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ང་ཚོ་ད་ག་རེ་བརྙན་འཕྲིན་ནང་ལ་དེར་བགྲོ་གླེང་བྱེད་མཁན་དེ་ཡོད་རེད་བ། ཁོ་ཚོ་ནང་ལ་དེ་དྲི་བ་དེ་སླེབས་ཀྱི་ཡོད་རེད། དཔེར་ན་ཁོ་ཚོ་གི་དྲི་བ་ག་རེ་ཟེར་ན་ཨ་ནི་ད་ད་ལན་དེ་ད་ར་ཤི་ཡ་དམག་མི་ཁེར་སོང་ནས་ཕྱིར་འཐེན་བྱས་ཏེ་རྦད་དེ་ཕམ་ཁ་ཞིག་འཁྱེར་བྱས་ཕྱིར་འཐེན་བྱས་དེ་འདྲ་མ་ཡིན་པའི་ང་ཚོ་རེ་བ་རྒྱག་གི་ཡོད། ང་ཚོ་རེ་བ་ག་རེ་རྒྱག་ཟེར་ན་ཨ་ནི་ད་ད་ལན་ཕྱིར་འཐེན་བྱས་ཏེ་ཡང་ཐབས་ཇུས་གསར་བ་ཞིག་དང་ཡང་མ་འཆར་གཞི་གསར་བ་ཞིག་ལ་བརྟེན་བྱས་ཨ་ནི་ཅིག་ཕྱིར་འཐེན་བྱས་ཡོད་པའི་དེ་རེ་བ་རྒྱག་གི་ལབ་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་ད་ལྟའི་ཆ་ལ་རྒྱལ་སྤྱི་རྒྱ་གང་ལྟར་ད། ར་ཤི་ཡའི་གཞུང་ལ་བའི་དྲི་བ་རེད། ཡང་མ་དེ་འདྲ་གི་ད་གནོན་ཤུགས་ཤིག་སླེབས་ཀྱི་ཡོད། ཨ་ནི་དེ་གནོན་ཤུགས་དང་ཐད་ཀར་པུ་ཏིན་ལ་སླེབས་བསྡད་ཀྱི་ཡོད་རེད་བ། དཔེར་ན་པུ་ཏིན་སླེབས་ཀྱི་ཡོད་པ་དེ་ཡང་ད་ད་ལྟའི་ཆ་ལ་པུ་ཏིན་ག་རེ་བྱས་ཐབས་ཤེས་བཏང་ཡོད་ཟེར་ན་ཨ་ནི་ད་དེའི་དཀའ་ངལ་དེ་ཡང་གང་ལྟར་ད་ར་ཤི་ཡའི་བདེ་སྲུང་བཀའ་བློན་དེ་ད་སར་གི་ཤུ་ཨི་གུ་དང་ཨ་ནི་དེང་སང་ཉེ་ཆར་ད་ལྟ་དམག་དཔོན་གསར་བ་ཞིག་བདམས་སོང་། ད་ལྟ་སར་བི་གོ་ལབ་མཁན་ཞིག་བ། འོ་ཁོང་ཚོ་ལ་ཕར་གཡོག་པའི་ཐབས་ཤེས་བྱེད་འདུག་ལ། ད་གནས་ཚུལ་ཁ་ཤས་རེད་བ། ཡང་དེ་ཚོ་ག་ཚོད་བདེན་པ་མིན་ཏག་ཏག་ཡོད་མ་རེད། ག་ཚོད་དེ་འདྲ་སླེབས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་པུ་ཏིན་ལ་དེ་འདྲའི་གི་ཉེན་ཁ་ཞིག་གང་ལྟར་བརྒྱ་ཆ་100་ཡོད་རེད་བ། ད་དེ་ཉེན་ཁ་ཡོད་པ་དེ་དང་ད་ད་ལན་དེ་ད་ཁེར་སོང་ནས་ཕྱིར་འཐེན་བྱས་ཚར་རེད་རྗེས་ནས་ད་ཉི་མ་གསུམ་བཞིའི་ནང་ལ་གས་མཐོང་བ་ཟིན་མི་འདུག་བ། ད་ད་ར་ཤི་ཡའི་ངོས་ནས་དེ་ལ་གཞིགས་པའི་འཆར་གཞི་རེད། དེ་ལ་གཞིགས་པའི་ཡ་ལན་ཅིག་གས་སྤྲད་ཟིན་མི་འདུག་བ། རེད་བ། ད་ཡང་མིན་ན་ ད་ལྟ་ཡོང་བཞིན་པའི་བདུན་ཕྲག་དེ་ཚོ་ནང་ལ་ཡང་མ་ཡོང་བཞིན་པའི་ཟླ་བ་ཞིག་ནང་ལ་ཁེ་སུན་ནང་ལ་ཤུགས་ཆེ་བོ་ཞིག་འཛིང་མདོག་ཁ་པོ་རེད་བ། དེ་མ་གཏོགས་ད་ལྟ་བར་དུ་པུ་ཏིན་ཏིག་ཨིན་ཇི་སྐད་དུ་རྦད་དེ་སའི་ལེན་སི་གང་ལ་བསྡད་རེད། རྦད་དེ་ཁུ་སིམ་མེ་མ་གཏོགས་གལ་ཅིག་བྱས་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་ད་ལྟའི་ཆ་ལ་དེ་འདྲ་གི་ཉེན་ཁ་ཡིན་ན་ཡང་མ་དེ་འདྲ་གི་དཀའ་ངལ་ཅིག་ཨ་ལས་དེ་ཡོད་རེད་བ། ཨ་ནི་དམིགས་བསལ་ད་ལྟ་འདི་ག་རེ་ཟེར། ད་ལྟ་ང་ཚོ་གསར་ཁང་ཁ་ཤས་ནང་གནས་ཚུལ་ག་ལེར་ཟེར་ཡང་ད་འདི་གནས་ཚུལ་དེ་རྦད་བདེན་པ་ཡིན་མིན་གལ་གསལ་བོ་ཡོད་མ་རེད། ད་ཡིན་ན་ཅིག་ཡོང་གི་ཡོད་རེད་བ། ད་དེ་དེ་རིང་འདི་ལ་ངས་ཅིག་བཤད་ན་བསམ་སོང་། ད་འདི་ག་རེ་ལབ་ན། ད་འདི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ནམ་རྒྱུན་དུ་རྦད་དེ་ད་ལམ་སྟོན་བྱེད་མཁན་ཡིན་ན་རེད། ཡང་མ་ནམ་རྒྱུན་དུ་པུ་ཏིན་ལ་དེ་འདྲ་གི་ཐབས་ཇུས་ལབ་ནས་ཡང་མ་ན་པུ་ཏིན་གི་ད་ཕའི་འཆར་གཞི་ག་རེ་ག་རེ་བཏིང་མེད་ག་ལ་དེ་འདྲ་གི་ད་ཕའི་ང་ཚོ་ཨིན་ཇི་སྐད་ཟེར་ན་གའི་ཌེན་སི་ལབ་རོ། ཡང་མ་ན་དེ་འདྲ་གི་སྣེ་ཁྲིད་བྱེད་མཁན་མི་གལ་ཆེ་བོ་དེ་འདྲ་ཨ་ལེག་ཟན་ཌར་ཌུ་གིན་ལབ་མཁན་ཅིག་ཡོད་བ། རེད་བ། ཨ་ནི་དམིགས་བསལ་ཁ་ཤས་ཀྱིས་ད་ག་རེ་འགྲེལ་བཤད་འདུག་ཟེར་ན། ཨ་ནི་པུ་ཏིན་གྱི་ཀླད་པ་དེ་ད་ལྟ་མི་དེ་ཡིས་ཟེར་རྒྱུ་རེད་ལ། ཨ་ལེག་ཟན་ཌར་ཌུ་གིན་གྱིས་ཟེར་རྒྱུ་རེད་ལ། རེད་བ། འོ་དེ་གི་མི་དེ་གིས་ད་མདང་དགོང་ཐོག་ད་ལྟ་ཊེ་ལི་གྷི་རམ་ནང་ལ་ཡི་གེ་བྲིས་འདུག་ཡི་གེ་ག་རེ་བྲིས་འདུག་ལབ་ན། ད་གང་ལྟར་པུ་ཏིན་ལབ་མཁན་དེ་ཨ་ནི་ད་ཕའི་ར་ཤི་ཡའི་འགོ་ཁྲིད་བྱེད་ཀྱི་ཐོབ་ཐང་མི་འདུག་ལབ་ད། ད་པུ་ཏིན་སྲིད་འཛིན་ནས་མར་ཕབ་དགོས་རེད་ལབ་ད། སྲིད་འཛིན་ཕབ་པ་ཙམ་མ་ཟད་པུ་ཏིན་བསད་དགོས་རེད་ལབ་མཁན་དེ་འདྲ་གི་ཡི་གེ་དང་ད་ལྟ་ཨ་ལེག་ཟན་ཌར་ཌུ་གིན་གྱིས་བྲིས་ཤག་ལབ་ཀྱི་རེད་བ། ད་ཡིན་ན་ད་ལྟའི་ཆ་ལ་དེ་ཚོ་ཞེ་དྲག་ཞེ་དྲག་ད་རྦད་དེ་གཙང་མ་བཟོ་ཡ་གསལ་བོ་དེ་ར་གལ་ཡོད་མ་རེད་བ། ད་གང་ལྟར་ག་རེ་ཡིན་ནའང་དེ་འདྲ་གི་ད་གནས་ཚུལ་སླེབས་ཀྱི་རེད། ཨ་ནི་དམིགས་བསལ་ད་ལྟ་ཨ་ལེག་ཟན་ཌར་ཌུ་གིན་ལབ་མཁན་དེ་པུ་ཏིན་གྱི་ཉེ་བོ་ཞེ་པོ་ཡིན་པ། ཨ་ནི་ག་དུས་ཡིན་ན་པུ་ཏིན་ལ་རྒྱབ་ལོགས་ལ་ལངས་མཁན་དེ་ཆགས་ཀྱི་རེད་བ། ཨ་ནི་དམིགས་བསལ་ད་ཨ་ལེག་ཟན་ཌར་ཌུ་གིན་ལབ་མཁན་དེ་རེད། ད་ཅི་ད་ང་ཚོ་འདི་རེད། ཨིན་ཇི་ལ་ཤོད་ན་ཨལ་ཊྲ་ནེ་ཤ་ནལ་ལིསི། ཨལ་ཊྲ་ནེ་ཤ་ནལ་ལིསི་ལབ་ན་རྦད་དེ་རྒྱལ་ཁབ་ལ་ཞེན་ཁོག་ཞེ་པོ་ཡོད་རྒྱུ་དེ་རེད། ད་རྦད་དེ་ར་ཤི་ཡ་ན་ཞེ་པོ་བརྩི་མཁན་རྦད་དེ་ད་ཁང་སང་ག་ད་རྦད་དེ་ར་ཤི་ཡ་ལ་ཡག་ག་མེད་ལབ་མཁན་དེ་འདྲ་གི་མི་དེར་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཁོ་ཡི་གང་ལྟར་ད་པུ་ཏིན་ལ་དེ་འདྲ་ཅིག་གང་ལྟར་ག་རེ་ཟ། དེ་འདྲ་གི་ད་སྐད་ཆ་དེ་ཡོང་གི་འདུག་ལ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ད་དམིགས་བསལ་གྱི་རྦད་དེ་དེ་ག་ཚོད་བདེན་པ་ཡིན་མིན་གལ་གསལ་བོ་ཡོད་མ་རེད་བ། ད་གང་ལྟར་དེ་ཚོ་གི་ཤུགས་ལ་100%ད་ལྟའི་ཆ་ལ་གང་ལྟར་ཕའི་ནང་ལ་ད་པུ་ཏིན་ལ་གནོན་ཤུགས་ཤིག་དང་ཨ་ནི་པུ་ཏིན་ལ་གང་ལྟར་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། ད་དེ་དཀའ་ངལ་དེ་ག་འདྲ་འཕྲད་སོང་ན། ད་གང་ལྟར་ག་རེ་ཡིན་ན་མ་འགྲེལ་བཤད་ཅིག་རྒྱག་དགོས་ཡོད་རེད། ག་རེ་འགྲེལ་བཤད་རྒྱག་དགོས་ཡོད་ལབ་ན། ཨ་ནི་ད་ད་ལན་ད་ལྟ་ཡུཀ་རེན་གྱི་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ལ་ཕམ་ཁ་མགོ་ནས་མགོ་ནས་རག་ག་རེ་ཙམ་རག་གི་ཡོད་ལབ་ནི་འདི་ལ་ད་འགྲེལ་བཤད་ཅིག་ད་དགོས་རེད་བ་ད། ད་ཅིག་ད་མི་མང་གི་ཁ་ཁ་ཁ་ད་མི་མང་རྦད་དེ་ཞེ་པོ་བརྩི་གི་ཡོད་བ་ན་གང་ལྟར་དེ་འགྲེལ་བཤད་ཅིག་མ་ཡིན་ན་དེ་ཏག་ཏག་བསྡད་ཀྱི་མི་འདུག་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་འགྲེལ་བཤད་ཞེ་དྲག་ཞིག་རྒྱག་ཡ་མེད་བ་ད། ད་ཁོང་ཚོ་ལ་འགྲེལ་བཤད་ཡག་ཤོས་དེ་ག་རེ་རྒྱག་ཡ་ཡོད་ལབ་ན། ཨ་ནི་ད་ད་ལན་དེ་ད་ང་ཚོ་ཡུཀ་རེན་གྱི་ནང་ལ་ཨ་ནི་ང་ཚོ་ར་ཤི་ཡའི་དམག་མི་ལ་ཕམ་ཁ་རག་ཡའི་རྒྱུ་མཚན་གཙོ་བོ་དེ་ཨ་ནི་ང་ཚོ་ནེ་ཊོ་མཉམ་དུ་འཛིང་དགོས་འདུག་རེད་བ། འོ་དེ་འདྲ་སོང་ཨ་ནི་ད་དེ་འདྲ་ཞིག་ལབ་མ་དགོས་ལ་བརྟེན་བྱས་ཨ་ནི་ང་ཚོ་ཕམ་ཁ་རག་འདུག་ལབ་ཡ་ཙམ་ཞིག་མ་གཏོགས་ཨ་ནི་གཞན་མ་གས་དམིགས་བསལ་ལབ་ཡ་ཡོད་མ་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་དེ་འདྲ་གི་དཀའ་ངལ་རེད་ཡང་མ་དེ་འདྲ་གི་ད་ཕའི་གནོན་ཤུགས་ཅིག་གང་ལྟར་སླེབས་ཡོད་རེད་བ། ད་ཡིན་ན་དེ་འདྲ་གི་དཀའ་ངལ་དང་གནོན་ཤུགས་དེ་ལ་གཞིགས་པའི་ཨ་ནི་པུ་ཏིན་གྱི་ངོས་ནས་ད་ད་ལྟ་ཡོང་བཞིན་པའི་བདུན་ཕྲག་ཚོའི་ནང་ལ་གོམ་པ་ག་རེ་ཞིག་རྒྱག་ཡོད་པ་ནི་ད་ང་ཚོ་སྒུག་བསྡད་ཆགས་ཀྱི་ཡོད་རེད། ད་དེ་ཡང་གལ་ཆེ་ཤོས་ཆགས། གལ་ཆེ་ག་རེ་ཆགས་ཟེར་ན། ད་ཁེར་སོང་ཕྱིར་འཐེན་བྱེད་ས་ཅིག་ལ་ཅིག་བྱེད་དགོས་རེད་བ། ད་ཁེར་སོང་ནང་ག་རེ་ག་འདྲ་ཅིག་བྱེད་ཀྱི་རེད་བ། ད་དེ་དཔེར་ན་ཆ་བཞག་ན་ཁ་སང་ཉི་མ་དེ་འདྲ་ད་ལྟ་ང་ཚོ་ཡུཀ་རེན་གྱི་ད་ལྟ་བྱང་ཤར་ཕྱོགས་ལ་ད་ལྟ་ང་ཚོ་ས་ཁུལ་གལ་ཆེ་བ་ད་ལྟ་ཨེ་ཟུམ་འདྲ་བོ་དང་ད་ལྟ་འདི་ག་རེ་ཟ་ད་ལྟ་ངས་ས་ཁུལ་གཅིག་མིང་བརྗེད་སོང་རེད་བ། དེ་ཚོ་མང་པོ་ཞིག་ཚུར་ཡུཀ་རེན་གྱིས་ལེན་པའི་སྐབས་སུ་ཨ་ནི་དེ་གི་རྗེས་ལ་ར་ཤི་ཡའི་ངོས་ནས་འཆར་གཞི་གསར་བ་དང་གོམ་པ་གསར་བ་ཞིག་རྒྱག་རེད་བ། དེ་ག་རེ་བརྒྱབ་ལབ་ན་ཨ་ནི་དམག་མི་300000ཙམ་ཡར་ད་དེ་ཡས་ད་དེར་མང་པོ་བྱས་སོང་ཨ། འོ་དེ་འདྲ་བོ་ཞིག་100%ཨ་ནི་ད་ཡོང་བཞིན་པའི་དེ་དང་ད་པུ་ཏིན་གྱིས་ཅིག་ཕལ་ཆེར་བྱེད་ཀྱི་བསམ་འདུག་ཨ། ད་དེ་མ་བྱས་པ་ན་ཁུ་སིམ་མེར་བསྡད་པ་ན་ཨ་ནི་ཡང་དེ་ལ་གཞིགས་པའི་མི་མང་གི་གནོན་ཤུགས་དང་དཀའ་ངལ་ཞིག་སླེབས་སོང་འདུག་ཨ། ད་དེ་ད་ལྟ་ང་ཚོ་ཡོང་བཞིན་པའི་ད་བརྙན་ཐུང་ཚོ་ནང་ལྟ་ཡ་ཞིག་ཆགས་བསྡད་འདུག་ཨ། དེ་བྱས་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་སྐོར་ལ་ཨ་ནི་དེ་འདྲ་འདྲ་ཅིག་ཆགས་བསྡད་འདུག་ཨ། དེ་བྱས་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་བྱས་ལབ་ན། ད་དེ་ད་ལྟ་དེ་རིང་ཐུག་པ་ད་ལྟ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ད་ལྟ་ཨིན་ཌོ་ནེ་ཤི་ཡའི་ནང་ལ་ཨ་ནི་ད་ལྟ་ང་ཚོ་དེ་ཨ་རི་གི་སྲིད་འཛིན་བྷའི་ཌེན་དང་ཨ་ནི་ད་ལྟ་ང་ཚོ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ཨ་ནི་ད་གང་ལྟར་མི་སྒེར་དང་སྒེར་དེ་རིགས་ཐུག་ཡས་དེ་རིགས་ད་སྐོར་ལ་ཅིག་ཆགས་ཀྱི་ཡོད་རེད། ད་དེ་ཡང་ད་ལན་ཁོ་གཉིས་ཐུག་གི་གནད་འགག་དེ་ག་པར་ཐུག་ལབ་ན། ད་དེ་ད་ལྟ་ཕྱི་ཟླ་11གི་ཚེས་15་16དུ་ནང་ལ་ཨ་ནི་ད་ལྟ་ང་ཚོ་ཨིན་ཌོ་ནེ་ཤི་ཡའི་ནང་ལ་ཨ་ནི་ད་ལྟ་ང་ཚོ་G20གི་ཚོགས་འདུ་དེ་ཚོགས་ཀྱི་ཡོད་རེད། ད་G20ལབ་ན་ད་འཛམ་གླིང་ནང་ལ་དཔལ་འབྱོར་སྟོབས་ཆེ་ཤོས་ཀྱི་རྒྱལ་ཁབ་20རེད་བ། འོ་དེ་གི་ད་སྲིད་འཛིན་སྲིད་བློན་ཚང་མ་ཕའི་ནང་འཛོམས་ཀྱི་ཡོད་རེད། དཔེར་ན་ད་ལྟ་ང་ཚོ་རྒྱ་གར་གྱི་སྲིད་བློན་མོ་དི་ཚོ་ཚང་མ་ཕར་འགྲོ་གི་ཡོད་རེད་བ། འོ་དེ་གི་ཚོགས་འདུ་དེ་གི་གང་ལྟར་ཟུར་དུ་ཨ་ནི་ད་ད་ལན་ད་ལྟ་སྲིད་འཛིན་བྷའི་ཌེན་དང་ཨ་ནི་ད་ལྟ་ཞི་ཅིན་ཕིང་ཐུག་ཡས་ཡིན་པའི་དེ་སྐད་ཆ་ཞིག་བཤད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེ་དང་འབྲེལ་བ་ཡོད་རྒྱུ་ཨ་ནི་ད་ད་ལན་ཁོ་གཉིས་ཐུག་བྱས་ཨ་ནི་གནད་དོན་གལ་ཆེ་ག་རེ་གང་རེ་སྐད་ཆ་བཤད་རེད། ཡང་མིན་ན་དམིགས་བསལ་གྱི་ད་ལན་ཁོ་གཉིས་ཐུག་ཡས་དེ་ག་ཚོད་ཅིག་གལ་ཆེ་བོ་ཞིག་རེད་ལབ་མཁན་སྐོར་ལ་བཤད་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དང་པོ་ད་ད་ལན་ཁོ་གཉིས་ཐུག་ཡས་དེ་གལ་ཆེ་བོ་ག་ཚོད་ཞིག་ལབ་ན། ད་དེ་ག་འདྲ་ཟེར་ན་ཟེར་ད་དེ་ད་ལན་དེ་ད་ང་ཚོ་གང་ལྟར་ད་2020ནས་བཟུང་བྱས་གང་ལྟར་ད་ནད་ཡམས་དེ་སླེབས་པ་རེད། ཨ་ནི་དེ་གི་རྗེས་ལ་དེ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གི་ གཅིག་རེད། ཨ་ནི་དེ་གི་རྗེས་ལ་ཁ་སང་ཉི་མ་ད་ལྟ་ཨ་རི་གི་དེ་འདྲའི་ད་ང་ཚོ་ག་རེ་ཟེར་དེ་གྲོས་ཚོགས་ཀྱི་ཚོགས་གཙོ་དང་ལྕམ་ནེན་སི་པེ་ལོ་སི་དེ་ཕར་ཐའེ་ཝན་ལ་འགྲོ་བའི་དང་ད་དེ་ག་དེ་འདྲའི་གི་གནད་དོན་དང་དེ་འདྲའི་གི་རྒྱུ་མཚན་མང་པོ་ཅིག་ལ་བརྟེན་རྗེས་ཨ་ནི་ཨ་རི་དང་དེ་ད་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་ད་སྡུག་ཅག་ཞེ་པོ་ཆགས་ཏེ་ད་གང་ལྟར་ང་ཚོ་དེ་འདྲའི་གི་ད་རྒྱལ་སྤྱིའི་གནད་དོན་མང་པོ་ཞིག་སྒང་ལ་ཁོ་གཉིས་ད་མཐུན་གྱི་ཡོད་མ་རེད། ཁོ་གཉིས་ག་དུས་ན་ད་ཕན་ཚུན་བར་དེ་རེད་ང་ཚོ་ཁ་ལོ་ད་ངོ་རྒོལ་ཤུགས་ཆེ་བོ་བྱས་ཏེ་རེད་བ། འོ་དེ་འདྲའི་གི་དུས་ཚོད་ཅིག་ནི་ཨ་ནི་ད་ད་ལན་ཁོ་གཉིས་ཅིག་ད་གང་ལྟར་འདུག་ད་གང་ལྟར་དཀའ་ངལ་ག་ཚད་དགྲ་ག་ཚད་ཡོད་ན་ཡང་གཅིག་ཐུག་བྱས་ཨ་ནི་གྲོས་མོལ་བྱས་ད་ཕེ་ཅིག་གོ་པར་རྒྱག་སྐབས་སུ་ཨ་ནི་ད་གལ་ཆེ་དང་པོ་དེ་གཅིག་ཆགས་བསྡད་ཡོད་རེད་བ། ཨ་ནི་གལ་ཆེ་གཉིས་པ་དེ་ཨ་ནི་ད་ད་ལྟ་ང་ཚོ་རྒྱ་ནག་དམར་ཤོག་གི་ལོ་རྒྱུས་ནང་ལ་བྱུང་མེད་རྒྱུ་དེ་འདྲ་གི་ད་སྲིད་འཛིན་རྦད་དེ་ལོ་དུས་ཡུན་གསུམ་པ་དེ་ཉིད་འགྲོ་དེ་ཨ་ནི་ད་ལྟ་ཞི་ཅིན་ཕིང་དེ་ཆགས་ཀྱི་རེད། ད་ཡང་དེ་ལབ་སྐབས་སུ་མའོ་ཙེ་ཏུང་ཚོ་ཡང་ཡ་མ་ན་ད་ག་ལ་ལི་ཡ་མི་བཏང་གི་མེད། ཁ་སང་མའོ་ཙེ་ཏུང་ལབ་སྐབས་སུ་ཨ་ནི་ཡང་དེའི་སྐབས་སུ་དུས་ཚོད་གང་ལོགས་ཀ་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ག་ད་ཞི་ཅིན་ཕིང་དེ་རྦད་དེ་ལོ་གསུམ་པ་ག་དུས་ཡུན་གསུམ་པ་དེ་གི་དེ་འདྲ་གི་ད་འགྱུར་བ་རེད། ཡང་མ་དེ་འདྲ་གི་ཆབ་སྲིད་འཕོ་འགྱུར་གལ་ཆེ་བོ་ཞིག་རྒྱ་ནག་ལ་བྱུང་བའི་རྗེས་ཀྱི་ཨ་ནི་བའི་ཌེན་དང་ཞི་ཅིན་ཕིང་གཉིས་ཅིག་ཐུག་པའི་སྐབས་སུ་ཨ་ནི་གནད་འགག་གལ་ཆེ་བོ་ཞིག་དེ་ཆགས་ད་ལན་ཚོགས་འདུ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་ད་ལན་ཁོ་གཉིས་ཀྱི་ཚོགས་འདུ་ཚོགས་པའི་གལ་ཆེ་བོ་དེ་ད་དེ་འདྲ་ལོ་ཅིག་ཆགས་བསྡད་འདུག་རེད་བ། དེ་བཞིན་ཨ་ནི་ད་ཁོ་གཉིས་ཕེབས་ཐུག་བྱས་ད་གནད་དོན་རེད། ཡང་མ་ན་ཁོ་གཉིས་ཀྱི་ད་གྲོས་མོལ་གལ་ཆེ་བོ་ག་རེ་བྱས་རེད་ཟེར་ན་ད་དེ་ད་ལྟ་ང་ཚོ་གལ་ཆེ་བོ་ད་ག་ད་གསུམ་བཞི་ད་གསུམ་ནས་ད་མང་པོ་དེ་ཡ་རེད། དེ་ནས་གལ་ཆེ་བོ་གསུམ་བཞི་ཆགས་བསྡད་ཀྱི་རེད། ད་དང་པོ་དེ་ལ་རྒྱལ་སྤྱི་ཀྱི་ཨ་ནི་ཁོ་གཉིས་ད་ལྟ་ཐའེ་ཝན་གྱི་སྐོར་ལ་སྐད་ཆ་བཤད་ཡིན་པ་ད་གསལ་བོ་གསལ་རྐྱང་རེད། ད་དེ་ག་ཚོད་ད་ད་ལྟའི་ཆ་ལ་གང་ལྟར་ཐའེ་ཝན་གྱི་གནད་དོན་དེ་ཨ་ནི་སྔར་དང་མ་འདྲ་བའི་ཞེད་སྣང་ཚ་བོ་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད་བ། ག་ད་རྒྱ་ནག་གི་ངོས་ནས་ག་ད་ཐའེ་ཝན་ལ་ད་ལྟ་སྟངས་རེད། ཡང་མ་ན་ཐའེ་ཝན་ལ་སྡིགས་ར་དང་ཨ་ནི་གནོན་ཤུགས་སྤྲད་སྟངས་དེ་སྔར་ལས་རྦད་དེ་ཞེད་སྣང་ཚ་རུ་བཏང་མཁན་དེ་འདྲ་ཞིག་ད་ལྟའི་ཆ་ལ་ཡོང་བསྡད་ཀྱི་རེད། ད་དེ་ང་ཚོ་མིག་མཐོང་ལག་ཟིན་རེད་བ། ཨ་ནི་དེ་རྒྱ་ནག་གིས་བྱས་པ་ནང་ལྟར་གྱི་ཨ་ནི་ཕར་ཕྱོགས་དེ་ལ་ད་ཨ་རི་གི་ངོས་ནས་ཡང་ཨ་ནི་དེའི་སྒང་ལ་ལྟ་སྟངས་དང་ཨ་ནི་དེའི་སྒང་ལ་འགྲེལ་བཤད་རྒྱག་སྟངས་དང་རྦད་དེ་ལོགས་ཀ་ཞིག་རྒྱག་གི་ཡོད་ད་ལྟའི་ཆ་ལ། དཔེར་ན་ད་ལྟའི་ད་དཔེར་ན་བྱས་ན་ཁ་སང་ཉི་མ་ད་ཨ་རི་གི་དོན་དག་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་གྱིས་ནས་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན། ཨ་ནི་ད་ག་ད་ད་ལྟའི་ཆར་ཨ་ནི་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་དཔུང་འཇུག་བྱེད་ཡ་ཡིན་ན་རེད། ཡང་མ་ཐའེ་ཝན་ཟ་ཡ་གི་ད་འཆར་གཞི་ཡིན་ན་རེད། ཡང་མ་དེ་གི་ད་གོམ་པ་རྒྱག་ག་འདྲ་བ་དེ་ཨ་ནི་ང་ཚོ་མི་མང་པོ་ཅིག་ཚོད་དཔག་བྱས་པ་ལས་རྦད་དེ་མྱུར་བ་རེད་ཤག་རྦད་དེ་མགྱོགས་པ་བྱེད་ས་རེད་ལབ་བ། འོ་དེ་འདྲ་གི་གང་ལྟར་ཉེན་བརྡ་ཡིན་ན་ཡང་མ་དེ་འདྲ་གི་ད་གང་ལྟར་ཁ་ལོ་ང་ཚོ་གི་ད་ཕ་གིར་ཚོད་དཔག་ཞེད་སྣང་ཚ་བོ་ཞིག་བྱེད་བསྡད་ཀྱི་རེད་བ། འོ་དེ་འདྲའི་གང་ཞིག་ལ་བརྟེན་བྱས་ཨ་ནི་ད་ད་ལན་ཁོ་གཉིས་དང་པོ་ཕ་གིར་ཐུག་སྐབས་སུ་ཐའེ་ཝན་གྱི་གནད་དོན་འདི་སྒང་ལ་100%ཁོ་གཉིས་གྲོས་མོལ་བྱས་ཡོད་རེད་བ། ཨ་ནི་ད་གྲོས་མོལ་བྱས་གང་ལྟར་བྱས་ནང་ལ་ཨ་ནི་ཁོ་གཉིས་100%ད་ང་རང་གི་བསམ་ཚུལ་རེད། ད་ཁོ་གཉིས་ཕ་གིར་དེ་ཡོད་དེ་འདྲ་ཐིང་ཡས་ད་ཡོད་མ་ཐའེ་ཝན་གནད་དོན་སྒང་ལ། ད་འདི་གར་ཐིང་ཡས་མེད་པ་དེ་ག་རེ་ལབ་ན་ད་རྒྱ་ནག་གི་ངོས་ནས་ནི་ག་དུས་ནས་ཐའེ་ཝན་དེ་ཨ་ནི་ཁོ་རང་ཚོ་ཡོད་པའི་དེ། ད་ཆ་ཤས་ཡིན་ལབ་ཀྱི་རེད་བ། ཨ་ནི་ཁོ་རང་ཆ་ཤས་ཡིན་པ་སོང་ཙང་ཨ་ནི་ཐའེ་ཝན་ནང་ལ་ཕྱིའི་རྒྱལ་ཁབ་སུ་གཅིག་གིས་ཐེ་ཇུས་བྱས་ཡོད་ན་ཨ་ནི་ད་དེ་ང་ཚོ་ཁས་ལེན་བྱེད་ཀྱི་མིན་ལབ་རེད། དཔེར་ན་ཆ་བཞག་ན་ཁ་སང་ཉི་མ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་འདི་ད་དུས་ཡུན་གསུམ་པ་དེའི་སྐབས་སུ་ཨ་ནི་དེའི་སྐབས་སུ་གཏམ་བཤད་ནང་ལ་གཏམ་བཤད་གལ་ཆེ་ཤོས་ཨ་ནི་ཐའེ་ཝན་སྐོར་ལ་བཤད་སོང་བ། ག་རེ་བཤད་ལབ་ན་ཨ་ནི་ཐའེ་ཝན་ལབ་མཁན་འདི་ཨ་ནི་ང་ཚོ་རྒྱ་ནག་གི་དེ་རིང་གི་ད་ཆ་ཤས་ཅིག་རེད། འོ་དེ་འདྲ་སོང་ཙང་ཨ་ནི་ཐའེ་ཝན་ལ་ཕ་གིར་ད་འགྱུར་བ་ག་རེ་བཏང་འདུག་ཨ་ནི་ཐའེ་ཝན་ལ་ཕ་གིར་ནང་ལ་ད་ག་རེ་ག་རེ་བྱས་ཏེ་ང་ཚོ་རྒྱ་ནག་གི་ཐོབ་ཐང་མ་གཏོགས་ཨ་ནི་ཕྱིའི་རྒྱལ་ཁབ་ལ་གལ་དེ་འདྲ་གི་ཇུས་གཏོགས་བྱེད་ཐོབ་ཐང་ཡོད་མ་རེད་གསལ་བོ་གསལ་རྐྱང་ཅིག་ལབ་སོང་ང་། འོ་དེ་འདྲ་སོང་ཙང་ཨ་ནི་ཐའེ་ཝན་གྱི་སྒང་ལ་གང་ལྟར་རྒྱ་ནག་གི་ལྟ་སྟངས་དེ་འདྲ་ཆགས་ཀྱི་ཡོད་རེད། ད་དུང་ང་ཚོ་ཨིན་ཇི་སྐད་དང་མ་སོང་ན་དེ། Is our internal policy ལབ་ད། དེ་ང་ཚོ་གི་ནང་སྲིད་རེད་ལབ། ཁྱེད་ཚོ་ཇུས་གཏོགས་བྱེད་ཐོབ་ཐང་ཡོད་མ་རེད་རོ། ཨ་ནི་དེ་རྒྱ་ནག་གི་ལྟ་སྟངས་ཡིན་པ་ནང་ལྟར་གི་སུ་སུ་དེ་ལ་གང་ལྟར་ཨ་རི་ངོས་ནས་ད་ཁ་ནི་ད་ཐའེ་ཝན་ལབ་མཁན་དེ་རང་བཙན་རྒྱལ་ཁབ་རེད་ལབ་ཀྱི་མེད་པ་ན་གང་ལྟར་གནོན་ཤུགས་དེ་གསུམ་གྱི་གང་ལྟར་ད་དེ་འདྲ་བོ་ཅིག་གང་ལྟར་བྱེད་བསྡད་ཀྱི་ཡོད་རེད། དཔེར་ན་སྔར་དང་མ་འདྲ་དེ་འདྲ་ཨ་རི་གི་དེ་འདྲ་གི་གྲོས་ཚོགས་ཀྱི་འཐུས་མི་དང་དཔོན་རིགས་གལ་ཆེ་ག་ཚོད་ཅིག་ཐའེ་ཝན་ལ་ད་ད་ལྟའི་ཆ་ལ་རྦད་དེ་འགོ་ནས་འགོ་ནས་སླེབས་བསྡད་ཀྱི་འདུག་བ། ཨ་ནི་དེ་མཉམ་དུ་ད་ད་ལྟའི་ཆ་ལ་ཨ་རི་གི་མཚོན་ཆ་ག་ཚོད་ཅིག་ཐའེ་ཝན་ལ་བཙོང་གི་འདུག་ད་མཚོན་ཆ་བཙོང་བ་ཙམ་མ་ཟད་100%ད་ལྟའི་ཆ་ལ་ཨ་རི་གི་དམག་མི་མང་པོ་ཞིག་ཐའེ་ཝན་ལ་100%སླེབས། ག་ཅི་སླེབས་ཟེར་ན་ཐའེ་ཝན་གྱི་དམག་མི་དང་དེ་ཚོ་ལ་ད་སྦྱོང་བརྡར་སྤྲད་ག་ད་དེ་ཚོ་བྱས་ན་ཆུ་མ་ཤོང་བ་ལ་ར་རྒྱག་ག་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་གཉིས་ད་ལན་ཐའེ་ཝན་སྒང་ལ་བགྲོ་གླེང་དང་དེ་འདྲ་ཡི་བྱས་པ་ཡིན་ན་ཡང་དེ་འདྲ་གི་ད་ཕན་ཚུན་གཉིས་ཀ་ཡི་ཁས་ལེན་བྱེད་ཐུབ་པའི་དེ་འདྲ་གི་ད་གནད་དོན་ཅིག་ད་གལ་ཡོང་གི་མ་རེད་བསམ་འདུག་རེད་བ། ད་ཡིན་ན་ཡོང་གི་ཡོད་དང་མེད་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ན་ད་ད་ལྟ་ང་ཚོ་ཁོ་གཉིས་ཀྱི་ད་གནད་དོན་གལ་ཆེ་བོ་ཞིག་ད་ག་རེ་ག་རེ་སྐད་ཆ་བཤད་ན་ད་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་བཤད་ཡིན་པ་100%རེད། ད་དེ་ད་དམིགས་བསལ་ད་ལྟ་གནས་ཚུལ་ཤེས་པ་ཁ་ཤས་ད་ཚོད་དཔག་ག་རེ་བྱས་སོང་ན་ད་ད་ལན་ད་ལྟ་G20གི་ཚོགས་འདུ་ནང་ལ་གནད་དོན་གལ་ཆེ་ཤོས་ཅིག་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཆགས་ཡོད་ལ། ད་དེའི་སྒང་ལ་མང་ཆེ་བ་བགྲོ་གླེང་བྱེད་ལ་རེད་བ། ཨ་ནི་ད་G20ཁྱོན་ཡོངས་ཁོ་ན་དེ་ནང་ལ་ད་གང་ལྟར་སྐད་ཆ་བཤད་ན་ལྟར་གྱི་ད་ལན་100%ཁོ་གཉིས་ཡང་དེ་སྒང་ལ་བཤད་ཡིན་པ་100%ཆགས་ཡོད་རེད། ད་འདི་ག་ལབ་ན་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ཨ་ནི་ཡུཀ་རེན་གྱི་རྒྱབ་ལོགས་ལ་ཡིན་ན་ཡང་མིན་ན་ཡུཀ་རེན་ལ་རོགས་པ་བྱེད་མཁན་དེ་ད་ཨ་རི་དེ་ཚོ་ཅིག་ཁོ་ཆགས་བསྡད་ཡོད་རེད་བ། ཨ་ནི་ད་ཚུར་ཕྱོགས་ལ་ཨ་རི་ཆགས་ན་ཨ་རི་ཕར་ཕྱོགས་དེ་ལ་གང་ལྟར་ར་ཤི་ཡ་ལ་ཡང་ད་གང་ལྟར་རྦད་དེ་དེ་མཉམ་རུབ་ཐོག་ནས་དཔུང་པ་མཉམ་གཤིབ་རེད། ཡང་མིན་ན་དེ་ད་གདུང་སེམས་མཉམ་སྐྱེད་བྱེད་མཁན་དེ་རྒྱ་ནག་ཆགས་ཀྱི་ཡོད་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ད་ལ་རྒྱ་དེ་ཅག་ཁོ་གཉིས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་སྐོར་ལ་ཡང་གྲོས་མོལ་ལོ་ཅིག་ག་འདྲ་བྱས་ཟིན་རེད་བ། ཨ་ནི་དེ་བྱས་པ་ན་ད་ཡང་དེའི་སྒང་ལ་ཡང་ཁོ་གཉིས་ཐིང་ཡས་དེར་ད་གལ་ཡོད་ཀྱི་མ་རེད་བསམ་འདུག་ད་ད་ལྟའི་ཆ་ལ་རེད་བ། ད་ཡིན་ན་ཡོད་དང་མེད་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་འདུག་བ། ད་སྤྱིར་བཏང་ད་ལྟའི་ཆ་ལ་ད་ལྟ་རྒྱ་ནག་གི་ངོས་ནས་ཡང་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལྟ་སྟངས་དེ་ལ་ཡང་ད་དེ་འགྱུར་བ་སླེབས་ཀྱི་རེད་ང་ལྟ་མ་རེད། འགྱུར་བ་ག་སླེབས་འདུག་ཟེར་ན་ད་ད་ལྟའི་ཆ་ལ་ར་ཤི་ཡ་ཡུཀ་རེན་དམག་དེ་རྦད་དེ་ད་རྦད་དེ་མུ་མཐུད་འགྲོ་ཡ་དེ་ལ་རྒྱ་ནག་དེ་དད་པ་མེད་བཟོ་ལྟ་རེད་དེ་གི་རེད། ཨ་ནི་དེའི་མཉམ་དུ་དམིགས་བསལ་ད་ལྟ་ད་ར་ཤི་ཡ་ཡིན་ན་ཡང་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཡས་ཀྱི་དེ་འདྲ་གི་ད་སྲིད་ཇུས་དང་དེ་འདྲ་གི་ད་ག་ལ་འགྱུར་བ་ཚོ་ནང་ལ་ཨ་ནི་རྒྱ་ནག་གི་ངོས་ནས་ཞེ་དྲག་རྒྱབ་སྐྱོར་མེད་བཟོ་འདྲ་ཅིག་བསྟན་བསྡད་ཀྱི་རེད་བ། འོ་དེ་ཚོ་ལ་གཞིགས་པའི་ཡང་ཁོ་གཉིས་བར་ལ་དེ་རིང་ཡང་ཕན་ཚུན་བར་ལ་དེ་ཁས་ལེན་བྱེད་ད་ཡོང་སྲིད་རེད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལས་དེ་འདྲ་གང་ལྟར་ཁོ་གཉིས་ཐུག་བྱས་གལ་ཆེ་དེ་ཚོ་ལ་100%ཁོ་གཉིས་ཀྱི་སྐད་ཆ་བཤད་ཡིན་པ་རེད་བ། ཨ་ནི་ད་དེ་གི་མཉམ་དུ་སྤྱིར་བཏང་ད་ལྟ་ང་ཚོ་ད་ཚོང་གི་སྒང་ནས་ཡང་ཁོ་གཉིས་སྐད་ཆ་བཤད་མང་པོ་ཡོད་རེད་བ། ཨ་ནི་དམིགས་བསལ་ཚོང་གི་སྒང་ད་གལ་ཆེ་ཞིག་ད་ལྟ་ང་ཚོ་འདི་རེད་བ། ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་སེ་མི་ཀོན་ཌག་ཊར་ལབ་རེད་བ། ཅིབ་སི་ལབ་ཉེ་རེད་བ། ད་ལྟ་ང་ཚོ་ཁ་པར་རེད། ཨ་ནི་ད་དེང་ག་ང་ཚོ་ད་ཀམ་པུ་ཊར་དང་ལེབ་ཊོབ་དེ་ཚོ་མང་པོ་བཟོ་ཡས་ཀྱི་ད་དེ་རིགས་ཀྱི་ཅ་ལག་མ་ལག་གལ་ཆེ་མང་པོ་ཞིག་གང་ལྟར་ཁོ་གཉིས་བར་ལ་ཚོང་འགྲོ་ཡ་ར། ཨ་ནི་དམིགས་བསལ་འདི་གི་མ་ལག་ཚོ་མང་པོ་ཞིག་ཁ་སང་ཉི་མ་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་ངོས་ནས་རྒྱ་ནག་ལ་མ་བཙོང་བ་ཡིན་ན་ཡང་དེ་བཀག་ཡ་སྐད་ཆ་མང་པོ་བཤད་རེད་བ། འོ་དེ་ཚོ་གང་ལ་ཁོ་ཚོས་ཕལ་ཆེར་ད་བགྲོ་གླེང་བྱས་སོང་འགྲོ་བ། ཨ་ནི་ད་དེའི་མཉམ་དུ་ད་ལྟ་ང་ཚོ་ད་ཤིན་ཅང་རེད། ཨ་ནི་ད་ལྟ་ང་ཚོ་བོད་དང་ཧོང་ཀོང་དེ་ཚོ་སྒང་ལ་ད་བགྲོ་གླེང་བྱེད་ཀྱི་ཡིན་ན་མིན་ད་ལྟའི་ཆ་ལ་ང་རང་གི་ད་ལྟ་ཏོག་ཙམ་ཁག་པོ་རེད་བསམ་འདུག་བ། ད་ཡིན་ན་བྱེད་ཀྱི་ཡིན་ན་མིན་ང་ཚོ་རྗེས་ལ་ལྟ་ཡ་ཆགས་ཀྱི་རེད་བ། ད་སྤྱིར་བཏང་ད་ལན་བྷའི་ཌེན་གྱི་ངོས་ནས་ཏོག་ཙམ་ད་གང་ལྟར་ང་རང་གིས་བལྟས་ན་ཏོག་ཙམ་གང་ལྟར་ད་ཞི་ཅིན་ཕིང་ད་ལན་ཁོ་དུས་ཡུན་གསུམ་པ་དེ་ཁོ་ཡར་ལངས་ཀྱི་ཡོད་རེད་བ། ཨ་ནི་དེ་ལངས་ང་ནང་ལྟར་གྱི་ཨ་ནི་ཡང་བྷའི་ཌེན་གྱི་ངོས་ནས་ཕར་ཏོག་ཙམ་ད་ཁོ་དུས་ཡུན་གསུམ་པ་ལངས་ཀྱི་ཡོད་བ། ཡིན་ན་གང་ལྟར་ད་རུང་སྟོབས་ཤུགས་དེ་ད་རུང་ང་ཚོ་ཨ་རི་ཆེ་ཡ་ཡོད་བ། ད་གང་ལྟར་ཨ་རི་གི་ངོས་ནས་རྒྱ་ནག་ལ་གནོན་ཤུགས་ཅིག་སྤྲད་ཐུབ་ཀྱི་ཡོད་མདོག་མདོག་ངོས་ནས་དེ་འདྲ་གི་ཡང་དེ་ཚོ་སྒང་ལ་ཅིག་སྐད་ཆ་བཤད་མདོག་ཁ་པོ་རེད་བསམ་འདུག་བ། ད་ཡིན་ན་བཤད་ཀྱི་ཡོད་དང་མེད་དེ་ང་ཚོ་ད་སང་ཉིན་ད་གནངས་ཉིན་དེ་ཚོ་ད་གནས་ཚུལ་ཐོན་གྱི་རེད། དེ་ཚོ་ལྟ་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་རིང་འདི་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་སྐོར་ལ་ད་དེ་ཕལ་ཆེར་དེ་འདྲ་རོ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ད་ང་ཚོ་ད་ལྟ་སང་ཉིན་ང་ཚོ་ད་གལ་ཆེ་ཤོས་ད་ལྟ་ངས་ད་གནད་དོན་གཉིས་པ་ནས་བཤད་པ་ནང་ལྟར་གྱི་ཨ་ནི་ད་ལྟ་ཞི་དང་དེ་ད་དེ་ག་རེ་ཟེར་ཞི་ཅིན་ཕིང་དང་ད་ལྟ་དེ་ད་བྷའི་ཌེན་གཉིས་ཁོ་གཉིས་ཀྱི་གྲོས་མོལ་ག་རེ་བྱས་སོང་། ཨ་ནི་ཁོ་གཉིས་ཀྱི་བགྲོ་གླེང་ག་རེ་ཚོགས་སོང་། ཨ་ནི་ཁོ་གཉིས་གནད་དོན་གལ་ཆེ་བ་ག་རེ་ག་རེ་ག་རེ་སྐད་ཆ་བཤད་སོང་། ཨ་ནི་སྐད་ཆ་བཤད་པ་ནང་ལྟར་གྱི་ཨ་ནི་ཁོ་རང་གཉིས་ཀྱི་ལྟ་སྟངས་ག་རེ་ག་རེ་འདུག་ལབ་ནས་ང་ཚོ་ལྟ་ཡ་ཆགས་དེ་ཡོད་རེད་བ། ཨ་ནི་ད་དེའི་མཉམ་དུ་ཨ་ནི་ད་ད་ལན་དེ་ད་སྤྱི་ཟླ་11གི་ཚེས་15ནས་16གི་དེ་རིང་གི་ད་G20གི་ཚོགས་འདུ་དེ་ནང་ལ་ཨ་ནི་ཁོ་ཚོ་གི་གནད་དོན་གལ་ཆེ་བ་ག་རེ་ག་རེ་སྒང་ལ་ད་སྐད་ཆ་བཤད་སོང་ལྟ་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་ཚོ་ད་ལྟ་ང་ཚོ་ཡོང་བཞིན་པའི་ཨ་ནི་བརྙན་ཐུང་དེ་ནང་ལ་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་རིང་འདི་ལ་ངས་མཚམས་བཞག་ཡང་ཏོག་ཙམ་རིང་ཡང་དྲགས་འདུག་དེ་ཙང་ད་ཡང་ང་ཚོ་སང་ཉིན་གནངས་ཉིན་ཚོ་ད་ལྟ་དེ་རིང་གི་ཁ་ལོ་ད་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་གསར་པ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་དེ་འདྲ་བཟོ་ཡ་གི་ཐབས་ཤེས་བྱས། ཚང་མས་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།